ག་རེ་ཟེར་དགོས་རེད། ད་དེ་སྤྱན་བསྟར་དང་ད་ག་སྙན་སྒྲོན་ཞུ་ཆོག་པ་ཅིག་དྲི་བ་གསུམ་པ། ད་དྲི་བ་གསུམ་པ་དེ་ལ་ཡ། ཡང་ཚན་པ་གསུམ་འདུག་ཨ་ནི་ཚན་པ་གསུམ་གྱི་སྒང་ལ་ཡང་ཐོས་པ་ཅིག་འདུག་དྲི་བ་གསུམ་པ་མར་སྒྲོག་སྦྱང་ཞུ་ཆོག་པ་ཅིག་སྐུ་ངོ་ལྷ་མོ་སྐྱབས་ལགས། སྐུ་ཁམས་བཟང་། དྲི་བ་དང་པོ། དེང་སང་རྒྱ་ནག་གི་ཐོག་ལ་རྒྱལ་སྤྱིའི་ལྟ་སྟངས་ལ་གཞིགས་ན། བོད་རྒྱ་འབྲེལ་མོལ་ལོ་མང་རིང་མ་བྱུང་བ་དེས་རྒྱ་ནག་ལ་གནོད་པ་བྱུང་ཡོད་དམ་མེད། གསལ་བཤད་མཛད་པ་ཞུ། ཚན་པ་གཉིས་པ་དེ་ལ་ཡ། འདས་ཟིན་པའི་ནང་བོད་རྒྱ་འབྲེལ་མོལ་ཐེངས་དགུ་ཙམ་བྱས་པའི་ནང་བོད་ལ་ཕན་ཐོགས་གང་བྱུང་ཡོད་དམ་མེད། གལ་སྲིད་གང་ཡང་བྱུང་མེད་ཚེ། ད་དུང་བོད་རྒྱ་འབྲེལ་མོལ་ལ་ང་ཚོའི་ངོས་ནས་ཐུགས་སྣང་ནན་པོ་གནང་དགོས་དོན་གང་ཡིན་ནམ་བྱས། ཚན་པ་གསུམ་པ་དེ་ལ་ཡ། ཁྱེད་མཁས་དབང་ཞིག་ཕྱི་རྒྱལ་ལ་ཕེབས་པའི་ཉམས་མྱོང་ལ་གཟིགས་ན། བོད་ཀྱི་མཁས་དབང་རྣམས་རྒྱ་གར་ལ་བསྡད་ནས་མཛད་པ་བསྐྱངས་ན་ལེགས་སམ། ཡང་ན་ཕྱིའི་རྒྱལ་ཁབ་ལ་བཞུགས་ནས་བསྐྱངས་ན་དགེ་མཚན་ཆེ། ཡང་དྲི་བ་ཞིག་བྱས་ནས། ཚན་པ་དེའི་ཐོག་ལ་ཐེངས་དགུ་ལ་བོད་རྒྱ་འབྲེལ་མོལ་གནང་བའི་ཉམས་མྱོང་ལ་གཞིགས་ན། མ་འོངས་པར་བོད་རྒྱ་འབྲེལ་མོལ་བྱ་དགོས་གལ་ཆེའམ་ཞེས་བྱས། གུས་བཙུན་མ་བདེ་ལེགས་དབྱངས་སྒྲོན་ལགས་མཆོག་ནས་འགོད་འབུལ་ཞུས་པའི་དྲི་བ་དེ་ལ་ཡང་བཀའ་ལན་ཡོད་པ་ཞུ། ཨོ་ཡ། ད་དྲི་བ་དེ་ཚོ་གཅིག་ལས་གཅིག་ཡག་ག་ད་ངས་ལན་འདེབས་བྱེད་ཁག་ཡ་ཁག་ཁག་རུ་འགྲོ་དེ་འདྲ་ཆགས་ཀྱི་འདུག་ཨ། འདི་ད་ང་རང་བསམ་ཚུལ་ཡིན་ན། ད་རྒྱ་ནག་ལ་གནོད་པ་ཟེར་དེ་རྒྱ་ནག་གུང་ཁྲན་ཏང་ལ་གནོད་པ། གུང་ཁྲན་ཏང་གི་གཞུང་འཛིན་རེད་བ། པེ་ཅིན་སྲིད་གཞུང་། ད་ལྟ་ང་ཚོ་བཤད་པ་གི་གུང་ཁྲན་ཏང་གི་འཐབ་ཕྱོགས་གཅིག་གྱུར་འབྲེལ་ལག་འབྲེལ་འདི་ལ་བསམ་བློ་གཏང་གི་ཡོད། འདི་ལ་ཁོང་ཚོ་ལ་གནོད་པ་བྱུང་། གནོད་པ་ཟེར་ན་ད་ག་རེ་ཟེར་གྱི། བཀའ་བྱུང་བ་ག་རེ་ཟེར་ན། ང་ཚོ་དེ་འདྲ་གི་དབུ་མའི་ལམ་གི་སྒང་ནས་ཕྱི་གསལ་ནང་གསལ་གི་ཡིག་ཆ་ཡོད་པའི་སྒང་ནས་ཁོང་ཚོ་ལ་བསམ་པ་རྣམ་དག་གི་སྒང་ནས་དེ་འདྲ་ཞིག་ཞུས་ཡོད་རེད་དེ། འཛམ་བུ་གླིང་ལ་ཕྱི་གསལ་ནང་གསལ་ཅིག་ཅིག་རེད་བ། སོང་ཙང་འདི་ཁོང་ཚོས་ངོས་ལེན་མ་བྱས་པ་བྱས་ནས་ལྡོག་ཕྱོགས་ནས་ཅིག་བཤད་ཡོང་འདུག་ན། ད་དངོས་གནས་ཀྱི་ང་ཚོ་འཚེ་བ་མེད་པ་དང་གཉིས་སྨན་བདེན་པ་གི་བདེན་དོན་ལ་རྒྱབ་སྐྱོར་བྱེད་མཁན་གང་མང་ཞིག་རྒྱ་ནག་གཞུང་ལ་ཡིད་ཆེས་མེད་པར་གྱུར་པ་མང་པོ་ཡོད་རེད། དེ་དང་འབྲེལ་ནས་ང་ཚོ་ལ་རྒྱབ་སྐྱོར་ཞུ་མཁན་རེད། ཨ་ནི་ང་རང་ཚོའི་བོད་པ་གི་ནང་ནས་ཡིན་ན་ཡང་། ད་རྒྱ་དམར་ལ་དངོས་གནས་གི་འདི་ཞིབ་མོ་ཆེ་གི་རྣམ་འགྱུར་ཅིག་བསྟན་གི་ཡོད་མ་གཏོགས། ཁོང་ཚོ་དངོས་གནས་གི་དོན་ཐོག་གི་ད་དེ་ཞིབ་མོ་ཆེ་ས་མ་རེད་ཟེར། ད་ཁོང་ཚོ་མུ་མཐུད་ནས་ཡིད་ཆེས་རེ་བ་བྱེད་མི་འདུག་ཨ། དེ་དུས་ང་ཚོ་རང་དོན་རང་གིས་སྒྲུབ་ཡ་གི་གྲ་སྒྲིག་ཅིག་བྱེད་དགོས་ག་ཟེར་ཡ་གི་བསམ་བློ་བྱུང་བ་རེད། དེ་ཚོ་གི་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་རེད། གང་ལ་གང་འཚམ་གྲ་སྒྲིག་བྱས་ནས། མི་སྒེར་བ་ངོས་ནས་འདྲ། ཚོགས་པ་ཁག་ཡིན་ན་འདྲ། གཞུང་སྒྲིག་གཞི་ངོས་ནས་འགྲོ་ཡོད་རེད། ང་ཚོ་མུ་མཐུད་ནས་འོ་དེ་སྲིད་ཇུས་བརྟན་པོ་ཞིག་གི་སྒང་ནས། བོད་དོན་བདེན་པའི་འཐབ་རྩོད་བྱེད་ཡ་སྒང་ལ། དེ་བྱེད་དུས་རྒྱ་ནག་གཞུང་ལ་མཚོན་ན་དེ་གནོད་མེད་ན་ཕན་ཡོད་མ་རེད་བ། ད་དེ་འདྲ་ཟིག་ཚོར་གི་འདུག་བསམ་གི་འདུག་དེ་ཙམ་མ་གཏོགས་ཅང་ཞུ་ཡ་མེད་བསམ་པ། དེ་ནས་ད་དབུ་མའི་ལམ་དང་འབྲེལ་བ་གི་དྲི་བ་དེ་ཕལ་ཆེར་དྲི་བ་གཉིས་པ་དང་དྲི་བ་གསུམ་པ་དེ། ད་མཉམ་གཅིག་ལ་ལན་འདེབས་འགྲོ་ཞུ་ན་མ་འགྲིག་ག་མི་འདུག་བསམ་གི་འདུག་ད་ང་རང་ངོས་ནས་དབུ་མའི་ལམ་གྱི་སྒོ་ཕྱེ་བ་དེ་ག་རེ་ཟེར་ན། སྲིད་བྱུས་དེ་ལ་བརྟེན་པ་སྒང་ནས་ང་ཚོ་གཞིས་བྱེས་ཕན་ཚུན་འགྲོ་འོང་བྱེད་པ་དེ་ཤུགས་ཆེན་པོ་ཆགས་ནས། རེད་བ། དེ་འདྲ་བྱས་ནས་ང་ཚོ་ཕྱི་ལོགས་ལ་ཡོད་པ་དེ་ཚོ་བོད་ནང་ལ་སོང་ནས། རེད་བ། གཅིག་ནི་མཐོ་རིམ་མི་སྣ་སྐུ་ཚབ་ཀྱི་ངོས་ནས་རེད། གཉིས་ནི་དེ་མ་ཡིན་པ་གི་མི་སྒེར་བ་མང་པོ་སོང་བ་སྒང་ནས་ཡང་ས་ཆ་སོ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 ། ད་བོད་ཀྱི་སློབ་གྲྭ་ཡིན་ན་འདྲ། དགོན་སྡེ་ཡིན་ན་འདྲ། འབྲོག་པ་ཡིན་ན་འདྲ། ཞིང་བ་ཡིན་ན་ཕྱོགས་མང་པོ་ནས་གནས་ཚུལ་གསལ་བོ་ཤེས་ཐུབ་ཡོད་རེད་བ། ཨ་ཡ། དེ་ནང་བཞིན་ང་ཚོ་ཕར་སོང་ནས་གསལ་བཤད་བྱས་པ་ལ་བརྟེན་ནས་གཞིས་ལུས་མི་མང་གིས་ཚུར་ཕྱོགས་ཀྱི་གནས་ཚུལ་མང་པོ་གོ་ཡོད་རེད་བ། ཨོ་ཡ། ད་ཆེ་ས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དགོངས་གཞི་ལམ་སྟོན་གང་ཡིན་པ་ལ་སོགས། དེ་འདྲ་གོ་ཐུབ་ཡོད་རེད་བ། ཤེས་ཡོད་རེད་བ། གཞིས་བྱེས་ཀྱི་བར་གྱི་གནས་བབ་གསལ་བོ་ཤེས་ཐུབ་ཡ་དང་། གཞིས་བྱེས་བོད་མི་མང་གི་ཕན་ཚུན་མཛའ་མཐུན་གྱི་འབྲེལ་བ་ཆེ་རུ་འགྲོ་བ་དང་། གཞིས་བྱེས་མི་མང་གི་རེ་བ་མངོན་འདོད་གཅིག་གྱུར་གྱི་འདུ་ཤེས་བྱུང་ཡོད་རེད་བ། དེའི་ཡིད་ཆེས་དང་རེ་བ་དེ་སྤེལ་ཐུབ་ཡོད་རེད་བ། ཕན་ཚུན་སྤེལ་རེས་བྱས་ཡོད་རེད་བ། ང་རང་ཚོ་གཅིག་པ་གི་བོད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པ་གི་དེ་གི་ཐོག་ནས་གཞིས་ལུས་མི་མང་གི་ཡིད་ཆེས་དང་རེ་བ་ཆེན་པོ་ཅིག་ཡོད་བ། ང་རང་ཚོ་ཡང་དེ་འདྲ་གི་འོག་ནས་གཞིས་ལུས་མི་མང་གི་སེམས་ཤུགས་དང་ད་མུ་མཐུད་ནས་དེ་འདྲ་གི་ཁ་ར་ནང་གི་བ་ང་ཚོ་ཕྱོགས་མང་པོ་ནས་ཤེས་ངེས་རེད་བ། 2008་ཀྱི་ད་ལྟའི་གཙོ་བོར་གྱུར་པ་གི་སྒང་ནས་ང་ཚོ་ཤེས་ཡོང་དུས། ང་རང་ཚོ་གཞིས་ལུས་མི་མང་གི་ཆེད་དུ་དེ་འདྲ་བྱ་བ་སྒྲུབ་པ་ཡིན་ན། གཞིས་ལུས་མི་མང་ཡང་དེ་ཡིད་ཆེས་འདུག་བ། རེ་བ་འདུག་བ། མི་རབས་གསར་བ་ཡང་དཔེ་རེ་བ་འདུག་བསམ་ཡ་སྒང་ནས་ང་ཚོ་ཚུར་ཡ་ནས་དེ་འདྲ་གི་ང་ཞིག་ཡོང་གི་འདུག་ཨ། ཨོ་ཡ། དེ་འདྲ་ཡིན་དུས་ད་ངས་སྐད་ཆ་མདོར་བསྡུས་བྱས་ན་ང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཆ་གཅིག་ཏུ་གྱུར་བ་གི་རང་སྐྱོང་ཟེར་ཡ་དེ་མངོན་སུམ་དུ་བྱུང་ཡོད་པ་མ་རེད་དེ། བོད་ཆོལ་ཁ་གསུམ་གྱི་ས་ཆ་ན་ཡོད་པ་གི་བོད་མི་ཚང་མ་གི་སེམས་པ་གཅིག་གྱུར་གྱི་རང་བཙན་ཞིག་བསྐྲུན་ཐུབ་ཡོད་རེད། དེ་དང་འབྲེལ་བ་ནི་རྒྱལ་སྤྱི་གི་སྒང་ནས་ང་ཚོ་བོད་དོན་བདེན་པ་དྲང་ཡ་ལ་བརྟེན་ནས་བོད་དོན་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་མཁན་གང་མང་ཞིག་བྱུང་ཡོད་རེད། ཆེ་ས་ནས་བཤད་ན་རྒྱལ་ཁབ་ད་ལྟ་དཔེ་མཚོན་ཞུ་བ་ཡིན་ན། ད་ཡག་ཤོས་དེ་ཨ་མི་རི་ཀ་གིས་བོད་དོན་ཁྲིམས་འཆར་གཏན་འབེབས་བྱས་པ་དང་། འོ་ད་འདི་ཚོ་འཚེ་བ་མེད་པ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དམག་འཐབ་འདི་ལ་བརྟེན་ནས་བྱུང་བ་གི་གྲུབ་འབྲས་རླབས་ཆེན་རེད་མ་གཏོགས་གཞན་པ་ཡོང་མི་སྲིད་པ་འདྲ་བོ་ཞིག་རེད་བསམ་གི། ཨོ་ཡ། ཨོ་དེ་འདྲ་ཡིན་ནོ་གི་རྒྱུ་མཚན་གྱིས་ང་ཚོ་མུ་མཐུད་ནས་དབུ་མའི་ལམ་གྱི་ཞི་མོལ་ཟེར་ནས་འགྲོ་བ་ཡིན་ན་འདི་ང་ཚོ་རྒྱ་དམར་གཞུང་ལ་ཡིད་ཆེས་བྱས་ནས་རྒྱ་དམར་གྱི་རེ་བ་ཅིག་བྱེད་གི་ཟེར་དེ་མ་རེད། དེ་ཁོ་ན་དེ་མ་རེད། ཡིན་ནའི་ང་ཚོ་འདི་དབུ་མའི་ལམ་ལ་འདི་འདྲ་བྱས་ནས་མུ་མཐུད་ནས་སྐྱོད་ཡ་དེ་བདེན་པའི་འཐབ་རྩོད་ཅིག་གི་སྒང་ནས། འདི་དམག་ཡིན་ན་དམག་རྒྱག་སྟངས་ཅིག་རེད། དམག་གི་འཐབ་མོ་བྱེད་སྟངས་ཤིག་རེད། འཚེ་མེད་བདེན་པ་གི་འཐབ་རྩོད་བྱེད་མཁན། བདེན་པའི་རྒྱབ་དཔུང་བ་མང་རུ་གཏོང་མཁན། བོད་ལ་གཞིས་བྱེས་ཀྱི་མི་མང་གི་སེམས་ཤུགས་མུ་མཐུད་ནས་གནས་ཐུབ་ཡ་གི་འཐབ་རྩོད་ཀྱི། བོད་ཀྱི་རིག་གཞུང་ཆོས་ལ་སོགས་པ་སྲུང་སྐྱོབ་ཐུབ་ཡ་གི་དེ་འདྲ་གི་དམག་འཐབ་བྱེད་དུས་འདི་ནམ་ཡང་འདི་འདྲ་བྱས་ནས་འཐབ་ན་ནམ་ཡང་ཕམ་ཁ་མེད་པ་གི། ནམ་ཡང་མི་རྒྱལ་བ་མེད་པའི་གཡུལ་འཐབ་ཅིག་དེ་འདྲ་ཞིག་མཐོང་གི་ཡོད་ཟེར་དེ་ཞུ་འདོད་བྱུང་སོང་། ང་རང་དབུ་མ་བ་ལ་ཡིད་ཆེས་དང་དབུ་མ་བ་ལ་ངེས་ཤེས་རྙེད་ཡོད་པ་གི་དབུ་མའི་འཐབ་མོ་བ་ཞིག་ཡིན་པ་ངོས་ནས་ངས་དེ་འདྲ་སྐད་ཆ་བཤད་འདོད་བྱུང་སོང་ཟེར་བ་ཡིན་ཟེར་དེ། ད་དེ་ནས་དྲི་བ་གསུམ་པ་ཅིག་འདུག་ད་དེ་སྐབས་དོན་དང་ཅང་འབྲེལ་བ་གང་ཡང་མེད་པ་འདྲ་བོ་ཞིག་རེད། ཡིན་ན་ཡང་ད་དེ་ཁོ་རང་གིས་ཤེས་འདོད་ཡོད་རེད། བོད་སྤྱི་གི་སྤྱི་ཚོགས་ལ་མཚོན་པ་ཡིན་ན་ཡང་དེ་ཡང་ཅིག་གཅིག་བྱས་ན་གནད་འགག་ཆགས་ཡོད་ཀྱི་རེད་བ། དེ་བྱེད་དུས་དྲི་བ་གསུམ་པ་དེ་བསམ་ཚུལ་རགས་ཙམ་ཞུས་ཡིན་ན། དང་པོ་དེ་ལ་ཁྱེད་རང་གིས་མཁས་དབང་ཟེར་ཡ་དེའི་ཐ་སྙད་དེ་འོས་འཚམ་ཡོད་མ་རེད་བསམ་གི་འདུག་ལྷག་པར་དུ་ང་ལ་མཚོན་ན་དེ་འོས་འཚམ་མ་རེད། ང་མཁས་དབང་མིན། རེད་བ། ད་བོད་ཡིག་ཆེད་སྦྱང་བྱེད་མཁན་གྱི་མཁས་པ་ཟེར་ན་འགྲིག་གི་རེད། ས་སྐྱ་པཎྜི་ཏ་གིས་ཆེ་དྲགས་གང་ལ་གང་སྦྱང་བ་དེ་ཡང་དེ་ལ་མཁས་པ་ཟེར་གི། དེང་སང་ང་ཚོ་རིགས་གཅིག་རྐང་འཛིན་ཟེར་འགྲོ་བ། གཅིག་རབ་འབྱམས་པ་ཟེར་ཡ། ད་དེ་ཚོ་འདྲ་བོ་རེད། འོ་དེ་འདྲ་བྱས་ན་དེ་འོས་ཤིང་འཚམ་པ་རེད། དེ་ཐ་སྙད་འདི་བེད་སྤྱོད་དང་ནམ་རྒྱུན་དེ་ཚོ་ཚང་མ་ངས་དགག་པ་རྒྱག་གི་ཡོད། དེ་ནང་བཞིན་གྱི་ད་ལྟ་ཡིན་ན་འདི་ཅི་མ་ནི་འདི་འདྲ་ང་དང་ང་འདྲ་བོ་རིགས་ལ་མཁས་དབང་ཟེར་ཐ་སྙད་བེད་སྤྱོད་མ་གཏོང་རོགས་ཟེར་དེ་ཞུ་འདོད་བྱུང་སོང་གཅིག་དེ། དེ་ནས། ད་ང་ཚོ་སྤྱིར་བཏང་གི་ད་དེ་ཡིན་ན་ཁོ་རང་གིས་བཤད་ཡ་དེ་ད་ཏོག་ཙམ་མཁས་པ་ཡོད་པ། ད་ཏོག་ཙམ་ཡོན་ཏན་པ་ཤེས་ཡོན་ཅན་ཡིན་པ་དེ་ཚོ་རྒྱ་གར་ནས་བསྡད་ན་ཡག་པོ་རེད་ཟེར། ད་དེ་གི་བསམ་བློ་ངོ་མ་ང་སྒེར་ལ་དེ་འདྲ་བཤད་མཁན་བྱུང་སོང་མི་ཁ་ཤས། གཞན་དང་གཞན་པས་དེ་འདྲ་བཤད་ཡོད་ཀྱི་རེད། ཡིན་ན་ཡང་ངས་ག་རེ་ཞུ་གི་ཡོད་ཟེར་ན། རེད་བ། མི་ཚང་མ་འདྲ་གི་མ་རེད། མི་ཁ་ཤས་ཟིག་གང་ནས་བསྡད་ན་གང་ང་སོང་ན་བོད་ཀྱི་སྐད་ཡིག་དང་འབྲེལ་བ། མི་རིགས་ཀྱི་འཐབ་རྩོད་དང་འབྲེལ་བ་གི་ལས་ཀ་ཆེ་ཆུང་ཟིག་སྒྲུབ་དང་སྒྲུབ་བཞིན་པ་རེད། གང་ལ་གང་ཕན་གི་ཕན་ཐོགས་དང་ཐོགས་བཞིན་པ་རེད་ཟེར་ཞུ། ལ་ལ་ཞིག་ཡང་དེ་འདྲ་མ་རེད་ཟེར། ད་རང་གི་སྤྱི་ཚོགས་ཀྱི་ཁོར་ཡུག་མ་གཏོགས་གཞན་པ་སོང་ན་ཕན་མི་ཐོགས་པ། ཕན་ནུས་གང་ཡང་མེད་པར་གྱུར་པ་དེ་འདྲ་ཡོད་རེད་ཟེར། དེ་གིས་མི་སོ་སོ་གི་ཀ་འདྲ་གི་མ་རེད། ཤེས་ཚད་དང་དེ་གི་ཐབས་ལམ་འདྲ་གི་མ་རེད། དེ་ནང་བཞིན་གྱི་མི་སོ་སོ་ཡོད་ས་གི་སྤྱི་ཚོགས་ཀྱི་ཁོར་ཡུག་དང་གནས་སྟངས་གནས་བབ་འདྲ་གི་མ་རེད། དེ་འདྲ་ཅིག་འདུག་ན་འདི། ཨོ་ད་ཅིག་ཤེས་ཡོན་ཡོད་པ་གི་ཡག་པོ་དེ་ཚོ་ཚང་མ་རྒྱ་གར་ལ་བསྡད་དགོས་རེད་ཟེར་ནས། དེའི་འགྲིག་ག་ཞིག་དང་། ཨོ་དེ་མ་རེད། ཕྱི་རྒྱལ་ལ་འགྲོ་དགོས་རེད་ཟེར་དེའི་འགྲིག་ག་མ་རེད། དེ་དེ་འདྲ་གི་ཐག་གཅོད་ཡ་འགྲོ་དང་དེ་འདྲ་ཅང་ཡོད་མ་རེད་ཟེར། དེ་བཤད་ཐུབ་གི་མ་རེད་ཟེར་ནས་ངས་དེ་འདྲ་ཞུ་གི་ཡོད། ད་དེ་ཙམ་འགྲིག་གི་རེད་པ། ཕལ་ཆེར་ང་ཚོ་ཡིན་ན་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་ཐོག་མ་ཡིན་ན་འདི་ལ་མཁས་པ་མང་པོ་ཞིག་བཏང་ཡོད་རེད། དངོས་གནས་དེ་ཚོ་མཁས་པ་ཙམ་མ་རེད། མཁས་དབང་རེད། རྒྱལ་ཁབ་མང་པོ་ཞིག་ལ་མཁས་དབང་ཆེད་དུ་བསྐོས་ནས་བཏང་ཡོད། འདི་ཚོ་གི་ཆོས་ཚོགས་ལ་སོགས་པ་བཙུགས་པ་སྒང་ནས་བོད་ཀྱི་ཆོས་དང་རིག་གཞུང་བོད་དོན་བདེན་པའི་འཐབ་རྩོད་དང་བཅས་པ་སྒང་ནས་ཕྱག་ལས་རྒྱ་ཆེན་པོ་གནང་ནས་ཕན་ཐོགས་རྒྱ་ཆེན་པོ་བྱུང་ཡོད། ད་དེ་ཚོ་ང་ཚོ་དྲན་གསོ་བྱེད་དགོས་རེད། ང་དེ་ནང་བཞིན་གྱི་དེ་སོ་སོ་ཡིན་ན་ཡང་སོ་སོ་གི་ངོས་ནས་བ་དེ་འདྲ་མཐོང་སོང་ད། ཕར་རྒྱ་གར་ནས་བསྡད་ཡ་བ་ལས་འདི་ལ་བསྡད་པ། ད་དང་འདི་ཡང་ཅིག་སོ་སོ་ལས་ཀ་སྒྲུབ་ཡ་ག་རེ་ཡིན་ན་མཐུན་རྐྱེན་འདྲ་ཚང་ཡ་ཚང་མ་སྒང་ནས་ཡག་པོ་འགྲོ་ཚོར་སོང་། དེ་འདྲ་ཟིག་ཡིན་ཟེར་ནས་དེ་ཙམ་ཞུ་ཡ་ཡིན། ཡ་ཡ། ད་དེ་ངས་གཞན་དང་གཞན་པ་དེ་ཚོ་གི་ཚབ་བྱས་ནས་ཞུ་ཐུབ་ཀྱི་མ་རེད། ད་ཡིན་ན་ཡང་རེད་བ། ང་ཚོ་འོ་དེ་མི་སོ་སོ་གི་ཤེས་ཚད་དང་གནས་སྟངས་དང་ཚང་མ་མི་འདྲ་བ་ཡིན་དུས་ན། དེ་མཐའ་གཅིག་ཏུ་འདི་འདྲ་འདི་ཡག་པོ་ཡོད་རེད། མཐའ་གཅིག་ཏུ་འདི་ནས་བསྡད་ན་ཡག་པོ་ཡོད་རེད། མཐའ་གཅིག་ཏུ་འདི་ལ་སོང་ན་ཡག་པོ་རེད་ཟེར་ནས་དེ་བཤད་ཐུབ་ཡ་ཞིག་མ་རེད། དེ་སྐད་ཆ་ཡང་དག་པ་མ་རེད་ཟེར་དེ་ཞུ་འདོད་བྱུང་སོང་། ཨོ་སྐུ་མགྲོན་མཆོག་གིས་ཨ་ནི་དྲི་བ་གསུམ་པའི་བཀའ་ལན་ཟབ་ཞིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུས་པ་དང་སྦྲགས་བྱས་ནས་དྲི་བ་བཞི་པ་སྤྱན་བསྟར་དང་ད་ག་ནང་བཞིན་སྙན་སྒྲོན་ཞུས་པ་ལ། ད་ལྟའི་ང་རང་ཚོའི་སློབ་སྟོན་པ་མཆོག་གིས་ཨ་ནི་ཞལ་ཏོག་དེ་དེ་གོང་ལ་གསོལ་ཇ་ཅིག་འབུལ་གནང་ཤག་དེ་ཨ་ནི་སྐུ་མགྲོན་མཆོག་ལྕོགས་ཀྱི་ལྕོགས་ཀྱི་གནང་རོགས་གནང་ཞུ་ཡ་ཡིན། དེ་ནས་དྲི་བ་བཞི་པ་དེ་འབུལ་ཆོག་པ་བྱེད། ཨོ་དྲི་བ་བཞི་པ། སྐབས་13པའི་བོད་དོན་གླེང་སྟེགས་ཁང་གི་སྐུ་མགྲོན་ཨང་ལྔ་པ་ཆེས་མཆོག་ཏུ་བཀུར་འོས་པའི་སྤྱི་ཟུར་ཆབ་བྲག་ལྷ་མོ་སྐྱབས་མཆོག་ལ་ཡང་འཚམས་འདྲི་ཞུ། བཀའ་འདྲི་ཞུ་རྒྱུར། རྒྱ་དམར་གྱི་འཐབ་ཕྱོགས་གཅིག་གྱུར་གྱི་དཔུང་ཚོགས་དང་ཐེ་ཝན་གྱི་ཕོག་སད་རྣམས་འབྲེལ་བ་ཇི་ཙམ་ཡོད་དམ། དྲི་བ་ཚན་པ་གཉིས་པ་དེ། དེང་གི་དུས་སུ་འཐབ་ཕྱོགས་གཅིག་གྱུར་རྒྱ་མི་གཞུང་ཚབ་ཁང་གི་གོ་སྒྲིག་ཐོག་བོད་རིགས་འགའ་མཛད་སྒོར་མཉམ་ཞུགས་གནང་མཁན་དེ་དག་རྒྱ་དམར་གྱི་འཐབ་ཕྱོགས་གཅིག་གྱུར་དཔུང་ཚོགས་ཀྱི་འབྲེལ་ལག་དེ་ལ་འབྲེལ་བ་ཡོད་མེད་གསལ་ཁ་ཞིག་ཡོང་བ་མཁྱེན་མཁྱེན་ཞེས་དུས་གསར་ནས་ཞེས་བྱས་ཨ་ནི་དྲི་བ་བཞི་པ་དེ་ལ་བཀའ་ལན་ཡོང་བ་ཞུ། ཨོ་དེ་མིག་ལ། ཡ་ཡ་ད་དེ་ངང་ལག་དང་རྒུན་འབྲུམ་དང་། ད་ཀུ་ཤུ། ཚ་ལུ་མ་དེ་ཚོ་དངོས་གནས་ང་དགའ་ས་རེད། ངས་དེ་དངོས་གནས་ཡིན་པ་དངོས་གནས་ཟ་གི་ཡོད་པ་གི་མུ་བ་ཅིག་ཚང་མ་ཟ་ཟ་ཡིན་པ། དེ་ལས་ལྷག་ད་ང་ཅིག་རྒུན་ཆང་འདྲ་བོ་ཝུ་ཆང་འདྲ་བོ་དེ་འདྲ་ཡོད་ན་དེ་ལས་དགའ་ས་རེད། ཨ་ཡ་ད་དེ་ནས་འདི་དྲི་བ་བཞི་བ་དེ་ཡིན། ནང་ལ་ཡང་གནད་འགག་ཅིག་འདུག་ད་དྲི་བ་དང་པོ་མའོ། ད་ཏན་ཏན་ད་བཤད་ཤེས་ཀྱི་མ་རེད་པ། དེང་སང་ཡིན་ན་ད་དེང་སང་གི་ཐེ་ཝན་འདི་དམངས་གཙོ་གི་རྒྱལ་ཁབ་ཡག་པོ་ཞིག་ཆགས་བསྡད་ཡོད་རེད། སོང་ཙང་འདིའི་འོག་ནས་བྱ་བ་སྒྲུབ་མཁན་ཕོགས་ལེན་མཁན་ཡིན་ན། དེ་རྒྱ་ནག་དམར་ཤོག་འཐབ་ཕྱོགས་གཅིག་གྱུར་ལ་འབྲེལ་བ་ཡོད་མ་རེད་བསམ་གྱི་ཡོད། རེད་བ། ལྷག་པར་དུ་ཐའེ་ཝན་རང་བཙན་དང་ཐའེ་ཝན་རྒྱལ་ཁབ་ལ་དགའ་བོ་བྱས་ནས་རྒྱབ་སྐྱོར་བྱས་ནས་བྱ་བ་སྒྲུབ་མཁན་ཟེར་ན་དེ་གུང་ཁྲན་ཏང་མི་དགའ་ས་དེ་རེད། མི་དགའ་ས་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་སྔོན་མ་གི་ཅིག་ལོ་རྒྱུས་ཀྱི་སྒང་ནས་ཅིག་བོད་སོག་ལས་ཁུངས་ཟེར་ཡ་ལ་སོགས་པ། ད་སྔོན་མ་རྒྱ་ནག་གི་དེ་འཐབ་ཕྱོགས་གཅིག་གི་འབྲེལ་ལག་དེ་ལ་སླེབས་ཡོད་རེད། ད་དེ་འདྲ་གི་སྒང་ནས་སྔོན་མ་དེ་ཚོ་ཞུགས་ཡོད་ན་དེ་ད་འདས་ཟིན་པ་འདྲ་བོ་ཡ་རེད། ད་དེ་དག་གི་ནང་ལ་ངེས་པར་དུ་འབྲེལ་ལག་གི་གསུམ་པ་དེ་འདྲ་ཡོད་ངེས་པ་རེད། ད་དེ་ཙམ་ཞིག་ཞུ་ཡ་ཡིན། དེ་གི་འབྲེལ་ཡ་ཅིག་ད་དེ་ནི་གལ་ཆེན་པོ་དེ་དྲི་བ་གཉིས་པ་དེ་རེད། ད་གནད་དོན་འདི་རྒྱ་ནག་ག་གུང་ཁྲན་ཏང་གི་འཐབ་ཕྱོགས་གཅིག་གྱུར་གྱི་འབྲེལ་ལག་དང་འབྲེལ་བ་ཡོད་པ་ཙམ་གྱིས་ད་མི་ཚད་པ། དེའི་འབྲེལ་ལག་དེ་བ་གི་མངོན་སུམ་དུ་མཐོང་ནས་ད་བཟུང་ད་ཡོད་པ་གི་ཉེན་ཁ་ཆེན་པོ་དེ་འདྲ་ཟིག་ཆགས་ད་ཡོད་མཐོང་གི་ཡོད། ད་དེ་གི་འབྲེལ་ལག་གི་འོག་ལ་ཟིན་མཁན་དེ་ཚོ་ལ་ལ་ཞིག་མ་ཤེས་པ་མགོ་རྨོངས་ནས་ན་འདྲ། ཡང་ན་ཡང་ཚོང་དང་ཡང་ན་བོད་ལ་འགྲོ་བ་ལ་སོགས་པ་གི་ཅིག་ཁེ་བཟང་གང་ཞིག་སོ་སོ་ཁེ་ཕན་ཞིག་རག་འདོད་གི་ཡིན་ན་ཡང་འདྲ་གི་འདྲ་འདྲ་རེད་བ། ད་གང་ལྟར་དེ་སོ་སོ་གི་སྒེར་དང་འབྲེལ་བ་གི་རང་ཕྱོགས་ཀྱི་ཁེ་ཕན་ཞིག་གི་ཆེད་དུ་ད་རང་དང་མི་རིགས་ཀྱི་ལ་རྒྱ་དོར་ནས། ཕར་ཕྱོགས་ལ་ཅིག་གི་བསྟུན་ཐབས་བྱས་པ་འདྲ་བོ་ཞིག་ཕར་ཕྱོགས་ཀྱི་ཅིག་གཞན་དབང་ལ་འགྲོ་ཡ་འདྲ་བོ་དེ་འདྲ་གི་རྣམ་པ་ཟིག་ཆགས་ཡོང་གི་འདུག་དེ་འདྲ་ཡིན་འདུག་ན། དེ་འདྲ་ཡིན་ན་དེ་ལ་དེ་འདྲ་གི་རིགས་དེ་ལ་ང་ཚོ་མི་ངན་ཟེར་ཡ་དང་ད་རྒྱུག་ཁྱི་ཟེར་ཡ་དང་ཅིག་ཐ་སྙད་ངན་པ་ཡོད་དེ་ཚོ་ཕལ་ཆེར་ཕལ་ཆེར་ད་དེ་འདྲ་བོ་རིགས་ལ་གཏོགས་པ་དང་གཏོགས་ཀྱི་མེད་ན་ཡ་ད་དེ་འདྲ་གི་རིགས་ལ་གཏོགས་ཡ་གི་ཉེན་ཁ་ཡོད་རེད་བསམ་གྱི་ཡོད་ད་དེ། འོ་ད་འདི་འདྲ་གི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་དང་གུང་ཁྲན་ཏང་གིས་དངོས་སུ་འདི་འདྲ་གི་ཅིག་དམིགས་ཡུལ་ངེས་ཅན་བཟུང་ནས། ད་ཅིག་དགའ་སྟོན་འདྲ་བོ་ཡིན་ན་འདྲ་གི། རིག་གཞུང་གི་དུས་ཆེན་འདྲ་བོ་ཡིན་ན་འདྲ་གི། ཚོགས་འདུ་འདྲ་བོ་ཡིན་ན་འདྲ་གི། ཚོང་འབྲེལ་གི་ལས་རིགས་ཡིན་ན་འདྲ་གི། དེ་འདྲ་འདྲ་མི་འདྲ་ཡོང་བ་ཡིན་དུས་དེའི་ནང་ལ་དེ་འདྲ་ཞུགས་གི་ད་ཡིན་ན། དེ་འདྲ་མང་རུ་མང་རུ་གྱུར་བ་ཡིན་ན། ཇི་ཙམ་གྱིས་དེ་འདྲ་གི་བོད་མི་ཕར་ཕྱོགས་ལ་ཁོང་ཚོ་མཐུན་གྱི། ཁོང་ཚོ་གི་གཞན་དབང་དུ་འགྱུར་བ་ཇི་ཙམ་གྱིས་མང་བ་དེ་ཙམ་གྱིས་ང་ཚོའི་བོད་དོན་ལ་བདེན་པའི་འཐབ་རྩོད་བྱེད་མཁན་བྱེད་པ་གི་དཔུང་སྡེ་བཙན་བྱོལ་བ་ཉུང་ཉུང་ཞིག་ཡོད་པ་དེ་ཉུང་རུ་ཉུང་རུ་འགྲོ་ངེས་རེད་ད། ཉུང་རུ་ཉུང་རུ་འགྲོ་ངེས་ཡོད་པ་མཐོང་གི་ཡང་འདུག་དཔེར་ན། གསུམ་བཅུ་དུས་དྲན་ཟེར་ང་ཚོ་ཆེ་ཤོས་དེ་ད། དེ་འདྲ་གི་སྐབས་ལ་ཡོང་འདོད་མེད་མཁན་གི་རིགས། ཡོང་མི་ཕོད་མཁན་གི་རིགས། ཁ་ཤས་ཟིག་ཡོང་ན་ཡང་ཡག་པོ་རེད་དེ། ཁ་ཐུམ་ངོ་ཐུམ་བརྒྱབ་ནས་ཡོང་གི་ཡོད། འགྲིག་གི་ཡོད་ད་དེ་ཡང་ཐབས་ཤེས། ཨོ་དེ་འདྲ་གི་རིགས་མང་རུ་མང་རུ་གྱུར་སོང་ན། ཉེན་ཁ་ཆེན་པོ་རེད་བསམ་གི་ཡོད། སོང་ཙང་དེ་འདྲ་གི་རིགས་དེ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད་དེ། གུང་ཁྲན་ཏང་འཐབ་ཕྱོགས་གཅིག་གྱུར་གྱི་འདྲེ་ལག་གསོན་པོ་འདྲེ་ལག་མངོན་སུམ་དུ་མཐོང་ཡ་དེ་རེད་ད་ཟེར་ནས་ཞུ་འདོད་བྱུང་སོང་། སྐུ་མགྲོན་མཆོག་གིས་ཨ་ནི་དྲི་བ་བཞི་པའི་བཀའ་ལན་ཟབ་ཞིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས་བྱས་བྱས། ད་དྲི་བ་ལྔ་པ། དྲི་བ་མཐའ་མ་དེ་ཨ་ནི་སྤྱན་བསྟར་དུ་སྙན་སྒྲོན་ཞུས་པ་ལ། དྲི་བ་ལྔ་པ། སྤྱི་ཟུར་ཆབ་བྲག་ལྷ་མོ་སྐྱབས་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བཀའ་འདྲི་ཞུ་རྒྱུར། དེང་སྐབས་འཛམ་གླིང་ནང་རྒྱ་དམར་གཞུང་གི་འཐབ་ཕྱོགས་གཅིག་གྱུར་གྱི་མིང་བྱང་འོག་བོད་འདི་གནའ་སྔ་མོ་ནས་རྒྱ་ཁོངས་ཡིན་ཚུལ་གང་ཐུབ་ཁྱབ་བསྒྲགས་བྱས་དང་བྱེད་བཞིན་ཡོད་འདུག་ན། ང་ཚོའི་ངོས་ནས་རྒྱ་ཁོངས་མིན་པའི་ཁུངས་སྐྱེལ་འགྲེལ་བརྗོད་ཅིག་གནང་སྐྱོང་ཡོང་བ་ཞུ། ཅེས་བྱས་ཕྲན་སྒོམ་ཆེན་པས་ད་འདི་ལ་བཀའ་ལན་ཞིག་ཡོང་བ་ཞུ། ཨོ་ལགས་སོ། ད་ཐ་མ་གི་དེ་ད་དྲི་བ་རང་མ་རེད། ད་དེ་ཅིག་རེ་སྐུལ་འདྲ་བོ་རེ་བ་འདྲ་བོ་ཅིག་རེད་པ། ད་དེ་བོད་ག་འདྲ་བྱས་ནས་རྒྱ་ཁོངས་མིན་པ་གི་རང་བཙན་ངོ་སྤྲོད་ཞུ་དགོས་ན་ཡང་དེ་དུས་ཚོད་ངེས་ཅན་ཟིག་གཏོང་དགོས་པ་འདྲ་བོ་རེད། སོང་ཙང་དེ་ངས་འདི་འདྲ་ཞུ་འདོད་བྱུང་སོང་། ད་ང་རང་གི་ངོས་ནས་ཡིན་ན་རེད་བ། ནམ་རྒྱུན་ང་ཚོ་འདི་འདྲ་དོ་སྣང་ཡོད་པ་དང་འདི་འདྲ་སྐོར་ནས་ཤེས་འདོད་ཡོད་པ་ཡིན་ན། གཅིག་ང་ཚོ་ རྒྱལ་རབས་དེབ་ཐེར་དཀར་པོ་དགེ་འདུན་ཆོས་འཕེལ་གྱི། དེ་ནས་སྲིད་དོན་རྒྱལ་རབས་ཞྭ་སྒབ་པ་དབང་ཤེད་བདེ་ལྡན་གྱི་རེད་བ། ཨ་ནི་འདི་ད་མདོར་བསྡུས་ཉུང་ཉུང་ཧ་ཅང་གི་གལ་ཆེན་པོ། ཆུ་གླང་བཀའ་ཆད་ཆེན་མོ། གོང་ས་སྐུ་ཕྲེང་13པ་རྒྱལ་བ་ཐུབ་བསྟན་རྒྱ་མཚོ་གི་ཆུ་གླང་བཀའ་རྩ་དོན་ཚན་ལྔ་ཡང་ཟེར་གྱི་བ། ད་དེ་ཕལ་ཆེར་ཤོག་གུ་ཆེན་པོ་གཅིག་འདྲ་མ་གཏོགས་ཡོད་མ་རེད། དོན་ཚན་ལྔ་ཡོད་རེད། དེ་ང་ཚོས་ངེས་པར་དུ་སློབ་སྦྱོང་བྱེད་དགོས་རེད་ཟེར་དགོས་རེད། དེ་ཚོ་དང་ད་དེ་ནས་དེ་ཟིག་བགྱི་བ་ཉེ་རབས་དང་བཅས་པ་བྱས་ནས་སྒོ་ནས་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་གི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ངེས་པར་ཀློག་དགོས་རེད། དེ་ནས་ད་ཅིག་ས་བཀྲ་དང་བཅས་པ་སྔོན་མ་གི་ལོ་རྒྱུས་དང་བཅས་པ་སྒང་ནས་ཅིག་ཚིག་ཉུང་བ་དོན་འདུ་བ་ཁ་གསལ་བ་མང་པོ་ཞིག་ཡོད་པ་ཅིག་ལ། དེ་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་གི་བདེན་པ་ཁུངས་སྐྱེལ་གི་ཉིང་ཁུ་ཟེར་ཞིག་མདོ་སྨད་པ་ཡོན་ཏན་རྒྱ་མཚོ་གིས་བརྩམས་པ་ཞིག་ངོ་མ་དེ་དེབ་པ་དེ་མདོར་བསྡུས་ཀྱི་གྲ་སྒྲིག་ཞིག་དེ་ལས་ཅིག་བྱས་ནས་ཕལ་ཆེར་1980 900ནང་ལ་ཐོན་མི་འགྲོ། དེ་ནས་མཐོང་སོང་ངོ་མ་དཔེ་མཛོད་ཁང་དེ་འདྲ་ད་དཔེ་ཡག་པོ་འདུག་ངས་ནི་དེ་ཧ་ཅང་དཔེ་ཡག་པོ་མཐོང་སོང་། འདི་གཉིས་ལ་ཡིན་ན་སྐུ་ཞབས་འཇམ་དབྱངས་ནོར་བུ་ཡང་བོད་རང་བཙན་ཡིན་པ་གི་ཁུངས་སྐྱེལ་བདེན་དང་ཚོད་རྟགས་དེ་འདྲ་བྲིས་ཡོད་པ་རེད། གསུངས་ཡོད་རེད། ད་དེ་མ་ཡིན་པ་ག་ནི་ཡང་རྒྱ་ཡིག་དང་དེ་འདྲ་བྱས་ན་རྒྱ་ནག་རང་གི་ངོས་ནས་བོད་རང་བཙན་ཡིན་པ་གི་ལོ་རྒྱུས་མང་པོ་ཐོན་དང་ཐོན་བཞིན་པར་ཐལ། འོ་དེ་འདྲ་མང་པོ་ཞིག་ཡོད་དུས་ན་ང་ཚོས་རྒྱ་ནག་གི་དྲིལ་བསྒྲགས་རྫུན་མ་ག་རེ་བྱས་ཡིན་ན་ཡ་དེ་ལ་ཤེས་དགོས་ཡ་གང་ཡང་ཡོད་མ་རེད། འོ་ཡ། དེ་ལ་ང་ཚོས་ལན་འདེབས་གསར་བ་བྱེད་དགོས་ཡ་གང་ཡང་ཡོད་མ་རེད། ང་ཚོ་ལ་ངོ་མ་ཡོད་པ་དེ་ཚོ་ཧ་གོ་ཡ་ཐོག་ནས། འོ་དེ་འདྲ་གི་ཡོད་པ་དེ་ཚོ་གནད་འགག་དེ་ཨ་ནི་སོ་སོ་ཨིན་ཇི་ཡིན་ན་འདྲ་ཧྥ་རན་སི་ཡི་གེ་ད་རྒྱ་ཡིག་ཡིན་ན་འདྲ་སོ་སོ་རྒྱལ་ཁོངས་གང་ན་རྒྱལ་ཁབ་དེ་དང་དེ་གི་སྐད་ལ་བསྒྱུར་ནས་རེད་བ། འགྲེམས་སྤེལ་ཐུབ་པ་དང་བཤད་ཐུབ་པ། དེ་འདྲ་བྱུང་བ་ན་དེ་གི་འགྲིག་ད་ཡོད་རེད། དེ་ཡ་ལན་འཇོག་ཐབས་གལ་ཆེན་པོ་ཞིག་རེད་ཟེར་ནས། ཨོ་དེ་ཙམ་ཞུ་འདོད་བྱུང་སོང་། ཨ་ནི་ད་དེ་རིང་གི་ཁྱེད་རང་ཚོ་དེ་བོད་དོན་གླེང་སྟེགས་ཀྱི་སྐབས་13པ་གི་རྒྱུན་ལས་རྣམ་པ་གི་གོ་སྒྲིག་ཞུ་ད་དེ་དེ་ལ་ང་རང་གིས་ཅིག་ཁ་སང་ཡང་དེ་ལ་ཅིག་རྗེས་སུ་ཡི་རང་རྒྱབ་སྐྱོར་གྱི་ཚུལ་དུ་ད་ཡང་འདི་གི་སྐོར་ལ་ཅིག་དོ་སྣང་ཟིག་ཡོད་པ་དེ་ཡང་ཅིག་ཚིག་ཁ་ཤས་རེ་ཅིག་བཤད་དགོས་ཡ་གལ་ཆེན་པོ་ཡིན་པ་འདྲ་བོ་ཚོར་ནས་ད་དེ་ཙམ་ཞིག་མགོ་མཇུག་ཡོད་མེད་ཞུས་པ་ཡིན། དེ་ནང་ན་ཅིག་ཕན་པའི་ཆ་རེ་ཡོད་ན་ལེན་པ། ནོར་བ་དང་མ་འགྲིག་པ་གི་ཡོད་ན་གཟུར་གནས་མཁས་པ་གིས་དག་སེལ་བྱེད་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་བོད་དོན་གླེང་སྟེགས་ཁང་གི་ཕྱག་ལས་འདི་མུ་མཐུད་ནས་ཡར་རྒྱས་འགྲོ་ཡ་ལ་རེ་བ་དང་སྨོན་འདུན་རྒྱབ་སྐྱོར་ཡོད་ཟེར་ནས་ཞུ་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོར། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ། གྲུ་གཟིངས་དགོངས་ཏེ་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་གསལ་བར་ཤོག། ཨོ་ཡ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ། ཉིན་མཚན་དང་དུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཞུ་ཡ་ཡིན། ཨོ་བོད་དོན་གླེང་སྟེགས་ཁང་སྐབས་13པའི་སྐུ་མགྲོན་ལྔ་པ་སྤྱི་ཟུར་སྐུ་ངོ་ཆབ་བྲག་ལྷ་མོ་སྐྱབས་ལགས་མཆོག་གིས་དྲི་བ་དེ་གའི་ལ་ཡ་བཀའ་ལན་གནད་ལ་འཕིགས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།